རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2147 བོད་ཟླ་10པའི་ཚེས་30དང་ཕྱི་ལོ་2020ལོ་གི་ཕྱི་ཟླ་12 གི་ཚེས་14གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། སང་ཉིན་གཟའ་མིག་དམར་གྱི་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཤེས་ཡོན་སློབ་གསོའི་ཐད་ལ་བཀའ་སློབ་གནང་རྒྱུའི་མཛད་འཕྲིན་སྐྱོང་འཆར་འདུག། རྒྱ་གར་གྱི་གྲོང་ཁྱེར་བམ་བེར་ཡོད་པའི་འཕྲུལ་རིག་མཐོ་སློབ་སློབ་གཉེར་ཁང་གིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། སང་ཉིན་ཚེས་15གི་ཉིན་གྱི་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9པ་ནས་10པའི་བར་དུ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད་དེ་ཤེས་ཡོན་སློབ་གསོའི་སྐོར་ལ་བཀའ་སློབ་གནང་འཆར་དང་། དྲི་བ་དྲིས་ལན་ལ་བཀའ་ལན་གནང་རྒྱུའི་མཛད་འཕྲིན་སྐྱོང་འཆར་འདུག། ཨ་མེ་རི་ཀའི་སྲིད་འཛིན་འོས་འདེམས་འཐུས་ཚོགས་ཀྱི་ཚོགས་མི་ཚོ་མངའ་སྡེ་སོ་སོའི་ནང་དུ་འཛོམས་ཏེ། ཨ་རིའི་སྲིད་འཛིན་46པ་དེ་དངོས་སུ་འོས་འདེམས་བྱེད་བཞིན་པ་རེད། སྤྱི་ཟླ་12པའི་ཚེས་14ཉིན་ཨ་རིའི་རྩ་ཁྲིམས་ནང་དུ་འོས་འདེམས་འཐུས་ཚོགས་ཀྱི་འཐུས་མི་ཚོ་མངའ་སྡེ་སོ་སོར་འཛོམས་ཏེ། མངའ་སྡེ་སོ་སོའི་ནང་དུ་སྲིད་འཛིན་འོས་མི་སུ་ལ་རྒྱལ་ཁ་ཐོབ་ཡོད་པ་དེ་གཞིར་བཟུང་འོས་ཤོག་འཕངས་ཏེ། འོས་མི་དེ་ལ་རྒྱལ་ཁ་ཐོབ་ཡོད་པ་དངོས་སུ་གཏན་འབེབས་བྱས་པའི་ཉིན་མོ་ཡིན་པ་ལྟར། དེ་རིང་གཟའ་ཟླ་བའི་ཉིན་ལ་ཨ་རིའི་ནང་གི་མངའ་སྡེ་50དང་། དེའི་ཐོག་ལ་དམིགས་བསལ་ས་ཁུལ་རྒྱལ་ས་ཝ་ཤིང་ཊོན་བཅས་ཀྱི་ནང་དུ། འོས་འདེམས་འཐུས་ཚོགས་ཀྱི་ཚོགས་མིའམ་འོས་འདེམས་པ་རྣམས་ཀྱིས་ཨ་རིའི་སྲིད་འཛིན་46པ་འོས་འདེམས་བྱེད་བཞིན་པ་རེད། དེའི་རྗེས་འོས་ཤོག་རྣམས་ཨ་རིའི་གྲོས་ཚོགས་སུ་བཏང་སྟེ། སྤྱི་ཟླ་དང་པོའི་ཚེས་6གི་ཉིན་ལ་ཨ་རིའི་སྲིད་འཛིན་གཞོན་པ་མེག་ཕེན་སི་དབུ་བཞུགས་དཔང་པོའི་ངང་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཚང་འཛོམས་སར་འོས་འདེམས་འཐུས་ཚོགས་ཀྱི་ཚོགས་མིའི་འོས་ཤོག་གྲངས་བཤེར་གྱི་ངང་གྲུབ་འབྲས་ཕྱིར་བསྒྲགས་བྱ་རྒྱུ་ཡིན་པ་རེད། ཨ་མེ་རི་ཀའི་ནང་དུ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་དེ་དེ་རིང་གཟའ་ཟླ་བའི་ཉིན་ནས་དངོས་སུ་བེད་སྤྱོད་གཏོང་འགོ་འཛུགས་བཞིན་འདུག། དེ་རིང་གཟའ་ཟླ་བའི་ཉིན་གྱི་རྒྱལ་ས་ཝ་ཤིང་ཊོན་གྱི་ཞོགས་པ་ཆུ་ཚོད་8པ་ནས་ཨ་རིའི་མངའ་སྡེ་50ཡི་ནང་དུ་མང་ཉུང་ལ་མ་བརྟེན་པར་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་བེད་སྤྱོད་ཆོག་མཆན་སྤྲད་ཡོད་པ་ལྟར། ཁ་སང་གཟའ་ཉི་མའི་ཉིན་ལ་སྨན་རྫས་བཟོ་ལས་ཁང་ཧྥི་ཛར་དང་བི་ཨོན་ཊེག་གཉིས་ཀྱིས་བརྟེན་ནས་མི་ཤི་གན་ནས་ཨ་རིའི་མངའ་སྡེ་ཁག་གི་ནང་དུ་སྡེ་ཚན་མ་འདྲ་བ་145ལ་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་སྨན་ཁབ་དང་པོ་དེ་འབོར་འདྲེན་བྱས་ཡོད་པ་རེད། སང་ཉིན་གཟའ་མིག་དམར་གྱི་ཉིན་ལ་སྔོན་འགོག་སྨན་ཁབ་འབོར་འདྲེན་གཉིས་པ་དེ་སྡེ་ཚན་མ་འདྲ་བ་425གི་ནང་ལ་སྐྱེལ་འཆར་ཡོད་པ་རེད། སྤྱིར་བཏང་སྔོན་འགོག་སྨན་ཁབ་དེ་ཇི་ལྟར་བེད་སྤྱོད་གཏོང་མིན་དེ་མངའ་སྡེ་སོ་སོ་ལ་དབང་ཚད་ཡོད་ཀྱང་། སྨན་རྫས་བཟོ་ལས་ཁང་གིས་འཕྲོད་བསྟེན་ལས་དོན་གཉེར་མཁན་རྣམས་ལ་སྨན་ཁབ་དེ་ཐོག་མ་བེད་སྤྱོད་གཏོང་རྒྱུའི་ལམ་སྟོན་གནང་འདུག། དེ་བཞིན་ད་ལྟ་རང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ལྟ་བུ་ལ་མཚོན་ན། འདས་པའི་ཟླ་བ་9ཙམ་གྱི་ནང་དུ་སྨན་ཁང་ཁག་ཏུ་ལས་ཀ་བྱེད་མཁན་ཚོ་ལ་སྨན་ཁབ་དེ་དང་པོ་བེད་སྤྱོད་གཏོང་རྒྱུ་ཡིན་པ་བསྒྲགས་བཞིན་འདུག། ཡང་དབྱིན་ཡུལ་ནི་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་ཐོག་མ་བེད་སྤྱོད་གཏོང་མཁན་དེ་གྱུར་བའི་ཉམས་མྱོང་ལྟར་ན། གལ་ཏེ་མི་གང་རུང་ཞིག་ལ་སྨན་ཁབ་གང་རུང་བརྒྱབ་པའི་སྐབས་སུ་ལྡོག་ཕྱོགས་ཀྱི་ནུས་པ་ཐོན་གྱི་ཡོད་ཚེ་གཟབ་ནན་བྱ་དགོས་པ་རེད་འདུག། ཁ་སང་གཟའ་ཉི་མའི་ཉིན་ལ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་འདི་ཁེ་ན་ཌའི་ནང་དུ་ཡང་འབྱོར་ཡོད་པ་རེད་འདུག། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་ཚོ་ཨ་མི་རི་ཀ་གཙོ་བྱས་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྡེ་ཚན་སོ་སོའི་ནང་དུ་སིམ་འཛུལ་བྱེད་བཞིན་པའི་གནས་ཚུལ་ཐོན་བཞིན་འདུག། ཉེ་ཆར་རྒྱ་ནག་གཞུང་འབྲེལ་གྱི་གསང་བའི་ཡིག་ཆ་ཅིག་ཕྱི་གྱར་བྱུང་བ་དེའི་ནང་དུ་འཁོད་དོན་ལྟར་ན། རྒྱ་ནག་ནང་ཡོད་པའི་དབྱིན་ཡུལ་དང་འཇར་མ་ནི། སུད་སི། རྒྱ་གར། ཨོ་གླིང་རྒྱལ་ཁབ། ནིའུ་ཛི་ལན། ཨི་ཊ་ལི། ལྷོ་ཨ་ཧྥེ་རི་ཀ་བཅས་རྒྱལ་ཁབ་ཁག་བཅུ་གྲངས་ཤིག་གི་དོན་གཅོད་ལས་ཁུངས་ཁག་གི་ལས་བྱེད་པའི་གྲས་སུ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་ཡོད་པ་རེད་འདུག། དེ་རིང་ཚེས་14སྟེ་གཟའ་ཟླ་བའི་ཉིན་ལ་ཨ་རིའི་གསར་ཁང་ཁག་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་རྣམས་ཨ་མེ་རི་ཀའི་བཟོ་ཚོང་ཁང་ཁག་དང་ཕྱི་འབྲེལ་དོན་གཅོད་ཁང་། ཨ་རིའི་གྲོས་ཚོགས་འཐུས་མིའི་ལས་ཁུངས། རྒྱལ་སྲུང་ལས་ཁུངས། སྨན་སྦྱོར་བཟོ་ཚོང་ལས་ཁང་སོགས་ལ་སིམ་འཛུལ་བྱས་ནས་སློབ་སྟོན་པ་དང་དཔལ་འབྱོར་འདུ་འགོད་པ། སྐད་སྒྱུར་དང་དྲུང་ཡིག་སོགས་ཀྱི་ལས་ཀ་བྱེད་པའི་གྲས་སུ་སླེབས་བཞིན་པ་ལས། རྒྱ་ནག་དམར་ཤོག་ཚོགས་པས་ཨ་མེ་རི་ཀའི་འདེམས་ཐོན་སྲིད་འཛིན་ཇོ་བེ་དན་གྱི་བཟའ་མི་ཚོ་ལ་ཡང་ཤུགས་རྐྱེན་ཐེབས་ཀྱི་ཡོད་པ་བཤད་འདུག། ཨ་རིའི་གྲོས་ཚོགས་ཀྱི་རྒྱལ་ནང་བདེ་འཇགས་ཚོགས་ཆུང་གིས། ཨ་མེ་རི་ཀའི་སྤྱི་སྒེར་ལས་ཁུངས་ཁག་ལ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་རྣམས་སིམ་འཛུལ་བྱུང་བའི་ཛ་དྲག་གི་གནས་སྟངས་ལ་གཞིགས་ཚེ། ཨ་མེ་རི་ཀའི་གཞུང་དང་སྒེར་གྱི་བཟོ་ཚོང་ལས་ཁང་ཁག་གཉིད་སད་དགོས་པ་གི་ཅོང་བརྡ་བཏང་བ་ཞིག་རེད་ཅེས་དང་། ཡང་ཨ་རིའི་རྒྱལ་ཡོངས་གསང་བའི་ལས་ཁུངས་ཀྱིས། རྒྱ་ནག་གི་གསང་ཉུལ་བ་ཚོས་ཨ་མེ་རི་ཀའི་གྲོས་ཚོགས་འཐུས་མི་ཚོ་ལ་ཡང་ཤུགས་རྐྱེན་ཐེབས་ཀྱི་འདུག། འདི་ནི་འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་དམངས་གཙོ་དང་རང་དབང་གི་ལམ་ལུགས་ལ་བྱུང་མྱོང་མེད་པའི་ཉེན་ཁ་ཞིག་རེད་ཅེས་བརྗོད་འདུག། བོད་ཀྱི་རྒྱལ་ས་ལྷ་སའི་ནང་དུ་བཀག་སྡོམ་བྱེད་བཞིན་པའི་གནས་ཚུལ་སྤེལ་བ་དེ་དཀྲོག་གཏམ་སྤེལ་བ་རེད་ཅེས་རྒྱ་ནག་གཞུང་གིས་བུད་མེད་ཅིག་ལ་ཉེས་འཛུགས་ཀྱི་ཐོག་ནས་འཛིན་བཟུང་བྱས་འདུག། ཚེས་10ཉིན་ལ་ལྷ་ས་གྲོང་ཁྱེར་གྱི་སྤྱི་བདེ་ལས་ཁུངས་ཟེར་བས་གནས་ཚུལ་སྤེལ་བའི་ནང་། བུད་མེད་རིགས་མིང་ལ་ཀྲུའུ་ཟེར་བ་ཞིག་གིས་དྲ་ལམ་དུ། ནད་ཡམས་འགོག་སྲུང་དང་འབྲེལ་བའི་དཀྲོག་གཏམ་སྤེལ་བ་ལ་བརྟེན་ནས་རྒྱལ་ཁབ་བདེ་འཇགས་ཀྱི་སྲོལ་ཡིག་ཨང་25པ་དང་འགལ་བའི་ནག་ཉེས་འོག་ཉི་མ་5ལ་བཀག་ཉར་བྱ་རྒྱུ་ཡིན་པ་བཀོད་འདུག། བུད་མེད་རིགས་མིང་ལ་ཀྲུའུ་ཟེར་བ་ཡིས་སྐད་འཕྲིན་དུ། ཚེས་25ཉིན་ནས་ལྷ་ས་ནས་མར་ཐོན་ཆོག་པ་ལས་ལྷ་སའི་ནང་ལ་ཡར་འཛུལ་མི་ཆོག་པར་བཀག་སྡོམ་བྱས་འདུག་ཅེས་གནས་ཚུལ་སྤེལ་ཡོད་འདུག། བོད་ཀྱི་ས་ཁུལ་དུ་དངོས་ཡོད་གནས་ཚུལ་རྣམས་ནི་སྲིད་གཞུང་ཁོ་ནས་བཤད་ཆོག་པ་ལས། མི་མང་གིས་བཤད་པ་ཡིན་ན་དེ་ནི་དཀྲོག་གཏམ་ལ་བརྩིས་ཏེ་ཁ་གསལ་མེད་པའི་ཁྲིམས་ལུགས་ལུང་འདྲེན་གྱི་ཐོག་ནས་ཉེས་འཛུགས་སྣ་ཚོགས་བྱེད་བཞིན་པ་རེད། ཏོག་དབྱིབས་ནད་ཡམས་ལ་བརྟེན་ནས་བཞུགས་སྒར་རྡ་རམ་ས་ལར་གལ་ཏེ་སྲིད་སྤྱི་གཉིས་ཀྱི་འོས་མི་གང་རུང་གིས་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་རྒྱུ་ཡིན་ན། རྫོང་སྲིད་གཞུང་ལ་ངེས་པར་དུ་བཀའ་འཁྲོལ་ཞུ་དགོས་པ་གི་འབོད་སྐུལ་ཞུ་བཞིན་འདུག། རྡ་རམ་ས་ལའི་ཁྲོམ་གཞུང་གི་བོད་མི་དང་ཡུལ་མི་ཁག་ཅིག་ལ་ཏོག་དབྱིབས་ནད་ཡམས་ཕོག་ཡོད་པ་ཤེས་རྟོགས་བརྒྱུད། ཁྲོམ་གཞུང་གི་ཆ་ཤས་ཅིག་སྒོ་བརྒྱབ་ཡོད་པ་རེད། རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱིས་བརྗོད་ན། ཏོག་དབྱིབས་ནད་ཡམས་ཕོག་པའི་ནད་པ་དང་འབྲེལ་བ་བྱུང་བའི་མང་ཚོགས་ཁག་ཅིག་ནས་རང་ཉིད་སུ་དང་སུ་ལ་འབྲེལ་བ་བྱུང་ཡོད་པ་ཁ་གསལ་མ་བཤད་པའི་དཀའ་ངལ་འདུག་ཅེས་དང་། 2021ལོའི་སྲིད་སྤྱི་གཉིས་ཀྱི་འོས་མི་སུ་འདྲ་ཞིག་གིས་རྡ་རམ་ས་ལའི་ནང་དྲིལ་བསྒྲགས་ཀྱི་ལས་འགུལ་མ་སྤེལ་གོང་ལ། རྒྱ་གར་ས་གནས་རྫོང་སྲིད་གཞུང་ལས་ཁུངས་སུ་ངེས་པར་དུ་བཀའ་འཁྲོལ་ཞུ་དགོས་ཞེས་ལམ་སྟོན་གནང་འདུག། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།